སྐུ་ཁམས་བཟང་། བོད་རྒྱལ་ལོ་2144བོད་ཟླ་8པའི་ཚེས་པ་22དང་ཕྱི་ལོ་2017ཟླ་བ་10པའི་ཚེས་12གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གིས་ཉེ་ཆར་ཨ་མི་རི་ཀའི་ཉིན་རེའི་གསར་ཤོག་Washington Post་གི་གསར་འགོད་པར་ཨ་རིའི་སྐོར་གསུངས་འདུག། ༧གོང་ས་མཆོག་གིས་ཨ་རིའི་མེས་པོ་ཚོས་གུ་ཡངས་དང་རང་དབང་། མང་གཙོར་རིན་ཐང་ལ་བརྩི་མཐོང་གནང་གི་ཡོད་ཀྱང་། ད་ལྟའི་ཨ་རིའི་སྲིད་འཛིན་Trump་མཆོག་ཐོག་མར་འགན་དབང་བཞེས་པའི་སྐབས་ཨ་མི་རི་ཀའི་ཁེ་ཕན་དང་པོ་བརྩི་རྒྱུའི་གཏམ་བཤད་ཐོས་སྐབས་སྙན་ལ་གསན་བདེ་པོ་བྱུང་མ་སོང་ཞེས་གསུངས་འདུག། ༧གོང་ས་མཆོག་གིས་ཨ་མི་རི་ཀ་ནི་རང་དབང་ཡོད་པའི་འཛམ་བུ་གླིང་རྒྱལ་ཁབ་ཁག་སྣེ་ཁྲིད་གནང་མཁན་ཡིན་པའི་ཁར། རང་འདོད་ཅན་དང་རྒྱལ་ཞེན་རིང་ལུགས་ཆེ་རུ་འགྲོ་བཞིན་ཡོད་ཀྱང་། ཨ་མི་རི་ཀའི་གྲོས་ཚོགས་དང་མི་མང་གིས་བོད་ཀྱི་རྩ་དོན་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ལ་ཡུན་རིང་ནས་རྒྱབ་སྐྱོར་བྱེད་བཞིན་ཡོད་པ་དེ་མུ་མཐུད་གནས་རྒྱུ་རེད་དགོངས་ཚུལ་ཡོད་ཅེས་བཀའ་སྩལ་འདུག། ད་ལྟའི་ཨ་རིའི་སྲིད་འཛིན་གྱི་གོ་ལའི་ཚ་དྲོད་རྒྱས་བཞིན་པའི་དཀའ་ངལ་ཚུད་པའི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཐད་དོ་སྣང་ཆེན་པོ་གནང་གི་མེད་པར། ༧གོང་ས་མཆོག་ལ་དགོངས་ཚུལ་ཕྲན་བུ་ཡོད་གསུངས་པ་དང་སྦྲགས། སྲིད་འཛིན་ཁོང་ནི་ཨ་མི་རི་ཀའི་མི་མང་གིས་འོས་འདེམས་བྱས་པར་བརྟེན་གུས་ཞབས་ཡོད་ཅེས་བཀའ་སྩལ་འདུག། ༧གོང་ས་མཆོག་གིས་ཨ་མི་རི་ཀའི་ད་ལྟའི་སྲིད་འཛིན་གྱི་གནང་ཕྱོགས་སྐོར་གསལ་པོ་གསུངས་པ་དེ་ཐེངས་དང་པོ་ལྟ་བུ་ཆགས་ཡོད་པ་རེད། སྤེན་གྱི་སྲིད་བློན་གྱིས་རང་སྐྱོང་མངའ་ཁུལ་ཁ་ཏ་ལོ་ནི་ཡའི་འགོ་ཁྲིད་ཚོས་རང་བཙན་གསལ་བསྒྲགས་བྱས་ཡོད་མིན་གསལ་བཤད་བྱེད་དགོས་ཞེས་གསུངས་འདུག། གཟའ་ལྷག་པའི་ཉིན་སྤེན་གྱི་སྲིད་བློན་གྱིས་ཛ་དྲག་ཐོག་བློན་ཆེན་ལྷན་ཚོགས་བསྐོངས་ཏེ་ཁ་ཏ་ལོ་ནི་ཡ་ཁ་བྲལ་འགྲོ་མིན་གྱི་གནད་དོན་ཐད་གླེང་སློང་གནང་ཡོད་པ་དང་། བར་སི་ལོ་ནའི་ཁ་ཏ་ལོ་ནི་ཡའི་གྲོས་ཚོགས་སུ་རང་སྐྱོང་མངའ་ཁུལ་གྱི་སྲིད་འཛིན་Carles Puigdemont་གྱིས། དེ་རིང་ངོས་ཀྱིས་མི་མང་གིས་བསྐུར་བའི་དབང་ཚད་ལེན་ཏེ་ཁ་ཏ་ལོ་ནི་ཡའི་སྤྱི་མཐུན་གྱི་ངོ་བོའི་ཐོག་ནས་རང་བཙན་རྒྱལ་ཁབ་བྱེད་དགོས་ཞེས་ཁྱབ་བསྒྲགས་བྱས་པ་རེད། ཐག་གཅོད་དེ་འཕྲལ་དུ་སྤེན་དབུས་གཞུང་གིས་རྩིས་མེད་བཏང་ཡོད་པ་རེད། གཟའ་ལྷག་པའི་ཉིན་ཧོང་ཀོང་གི་སྤྱི་ཁྱབ་འགན་འཛིན་ལྕམ་ཁེ་རི་ལམ་གྱིས་སྲིད་བྱུས་སྐོར་གཏམ་བཤད་ཐེངས་དང་པོ་གནང་པའི་སྐབས། ཧོང་ཀོང་བ་ཚོས་རྒྱ་ནག་གཞུང་གི་དབང་སྒྱུར་ལ་བརྩི་བཀུར་དགོས་ཀྱི་རེད་ཅེས་སྐུལ་མ་གནང་འདུག། ཧོང་ཀོང་གི་ཁྲིམས་བཟོ་ལྷན་ཚོགས་སུ་སྤྱི་ཁྱབ་འགན་འཛིན་གྱི་གཏམ་བཤད་ནང་། རྒྱལ་ཁབ་ཀྱི་མངའ་ཁོངས་དང་འཕེལ་རྒྱས་ཀྱི་ཁེ་ཕན་ལ་གནོད་པའི་རིགས་ལ་ངོས་ལེན་མེད་ཟེར་རྒྱུའི་འོས་འགན་ཡོད་པ་དང་། ད་དུང་ཧོང་ཀོང་བ་ཚོས་མི་རབས་གཞོན་པར་རྒྱལ་ཁབ་ཀྱི་འདུ་ཤེས་ཡོད་པའི་སྒོ་ནས་གསོ་སྐྱོང་བྱེད་དགོས་ཞེས་བརྗོད་འདུག། འདི་ལོའི་ཟླ་བ་3པར་འོས་བསྡུའི་ལམ་ནས་ཧོང་ཀོང་དུ་བུད་མེད་ཀྱི་འགོ་ཁྲིད་ཐེངས་དང་པོ་བསྐོ་བཞག་བྱུང་ཡོད་པ་དང་། རྒྱ་ནག་པེ་ཅིང་གཞུང་གི་རྒྱབ་སྐྱོར་ཡོད་པའི་ལྕམ་ཁེ་རི་ལམ་གྱིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཞེས་པ་དེ་ནི་རྒྱ་ནག་ནང་སྒྲིག་འཛུགས་ཀྱི་གོ་སྒྲིག་ལེགས་ཤོས་དེ་རེད་ཅེས་བརྗོད་འདུག། འོན་ཀྱང་ཕྱི་ལ་ཡོད་པའི་ངོ་རྒོལ་བ་ཚོས་སྤྱི་ཁྱབ་འགན་འཛིན་གྱིས་རྒྱ་ནག་ལ་དགའ་ཞེན་ཡོད་པའི་ལངས་ཕྱོགས་ལ་རྒྱབ་སྐྱོར་མེད་པའི་རྣམ་འགྱུར་བསྟན་འདུག། ཧྥ་རན་སིའི་ཞིང་པ་ཚོས་སྤྱང་ཀིས་ལུག་བསད་པའི་དཀའ་ངལ་དེ་ལུག་མང་པོ་ཁྲིད་ཡོང་སྟེ་གསལ་པོ་བཟོས་འདུག། ཧྥ་རན་སིའི་ཞིང་པ་ཚོར་དཀའ་ངལ་འཕྲད་བཞིན་པ་དེ་གཞུང་གིས་འགན་ལེན་དགོས་པ་གསལ་པོ་བཟོ་ཆེད། དོས་སྐྱེལ་རླངས་འཁོར་ནང་ལུག་བརྒྱ་ཕྲག་མང་པོ་ཁྲིད་དེ་གྲོང་ཁྱེར་ལིའོན་གྱི་ཐང་ཆེན་ཞིག་ཏུ་ལུག་གློད་དེ་ཞི་བའི་ལས་འགུལ་སྤེལ་འདུག། ཞིང་པ་ཚོས་གཞུང་ལ་ལུག་གི་ཐོན་སྐྱེད་བལ་དང་ཕྱུ་ར་སྔོན་པོ་སོགས་དཔལ་འབྱོར་ཡོང་ཁུངས་ལ་གྱོང་མི་ཐེབས་པའི་ཆེད་དུ་ལུག་གི་དགྲ་གཙོ་བོ་སྤྱང་ཀིའི་ཁ་གྲངས་ཚོད་འཛིན་བྱེད་དགོས་ཞེས་བརྗོད་འདུག། རྩ་བའི་སྤྱི་ལོ་1930་སོ་གྲངས་ཀྱི་ནང་ཧྥ་རན་སི་རུ་ཡོད་པའི་ཡུ་རོབ་པའི་སྤྱང་ཀིའི་རིགས་རྩ་མེད་གཏོང་ཆེད་རྔོན་ར་རྒྱག་འདུག་ཀྱང་། 90་གོ་གྲངས་ཀྱི་ནང་སྤྱང་ཀི་གཉིས་གསུམ་ཞིག་ཨི་ཊ་ལིའི་ཨལཔ་སི་རི་རྒྱུད་བརྒལ་ཏེ་ཧྥ་རན་སི་ནང་ཡོང་སྟེ། ད་ཆ་ཚོད་དཔག་བྱས་ན་ཧྥ་རན་སི་ནང་སྤྱང་ཀི་360་ཙམ་ཡོད་པ་སྲོག་ཆགས་སྲུང་སྐྱོབ་ཚོགས་པས་བཤད་འདུག། ཞིང་པ་གཅིག་གིས་ལོ་རེར་སྤྱང་ཀི་ཡི་མགོ་ཕྲུག་ཁྲི་ཕྲག་གཅིག་བསད་ཀྱི་ཡོད་རེད་ཅེས་པའི་སྦྱར་ཡིག་ཞིག་འཁྱེར་ཡོད་པ་དང་། རྒྱལ་ཁབ་ཀྱི་རྒྱལ་ཡོངས་ལུག་སྲུང་སྐྱོབ་མཉམ་འབྲེལ་གྱི་ཚོགས་གཙོས་བཤད་ན། སྤྱང་ཀི་ཡིས་ལུག་བསད་པའི་རྐྱེན་གྱིས་ཞིང་པ་ཚོར་ཡོ་རོ་ས་ཡ་མང་པོའི་ཚོང་གྱོང་ཕོག་གི་ཡོད་རེད་ཅེས་བརྗོད་འདུག། ཞིང་པ་ཚོས་དགོས་འདུན་བཏོན་པ་ནི་ལུག་བསད་རྩིས་བྱས་པའི་སྐབས་སུ་འཕྲལ་དུ་ཞིང་པས་སྤྱང་ཀི་གསོད་ཆོག་པ་བཟོ་དགོས་ཀྱི་ཡོད་འདུག། རྒྱ་གར་རྡ་རམ་ས་ལར་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་སྐུ་ཚབ་དོན་གཅོད་རྣམ་པའི་ཚོགས་འདུ་ཉིན་གཉིས་རིང་ཚོགས་འདུག། ཚོགས་འདུ་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་གིས་གོ་སྒྲིག་བྱས་པའི་ལོ་འཁོར་གྱི་ཚོགས་འདུ་ཡིན་པ་དང་། སྲིད་སྐྱོང་མཆོག་གིས་ངོ་སྤྲོད་གཏམ་བཤད་ནང་ལྔ་དང་50འི་འཆར་སྣང་སྐོར་དང་སྲིད་བྱུས་ལམ་སྟོན་སྐོར་སོགས་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་གནས་ཚུལ་སྤེལ་བ་ལྟར་ན། ཚོགས་འདུའི་སྐབས་གནད་དོན་གཙོ་བོ་ཁག་ནི་2017ལོ་འདི་ནི་བོད་དོན་ལས་འགུལ་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་དང་། ད་དུང་ལས་དོན་ག་རེ་སྤེལ་དགོས་མིན་སྐོར་དང་། 2018ལོ་དེ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་རྒྱུ་གཞུང་འབྲེལ་ཐོག་གཏན་འཁེལ་བྱས་པ་ལྟར། སྐབས་དང་དུས་ལ་བསྟུན་ཏེ་དོན་གཅོད་ལས་ཁུངས་སོ་སོ་ནས་ལས་འགུལ་ཆེ་ཆུང་སྣ་ཚོགས་སྤེལ་འཆར་ཡོད་པ་རྣམས་ངོ་སྤྲོད་བྱས་འདུག། བཀའ་ཤག་སྐབས་15པས་བསྐོངས་པའི་སྐུ་ཚབ་དོན་གཅོད་རྣམ་པའི་ཚོགས་འདུ་ཐེངས་གཉིས་པ་དེ་ཆགས་ཡོད་པ་དང་། རྡ་རམ་ས་ལར་མ་འོངས་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ལྔ་དང་50འི་འཆར་སྣང་ལྷན་ཚོགས་ཉིན་གསུམ་རིང་འཚོགས་པའི་རྗེས་སུ། དོན་གཅོད་རྣམ་པའི་ཚོགས་འདུ་དེ་བསྐོངས་པ་རེད་འདུག། མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།